དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་འདིར། ཏིང་འཛིན་པདྨའི་རི་ནས། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཡ་ད་ད་རིང་མདང་དགོང་གི་ད་འཕྲོས་ཕྱིན་དུ་ད་རིང་གི་སྐབས་སུ་ཨ་ནི་ད་མཉམ་མེད་དྭགས་པོ་རིན་པོ་ཆེ་གིས་དེ་ནས་འདུག་སེ་བྱས་ན་དེ་ནས་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མདོ་ནས་ལུང་གིས་ཡོངས་སུ་ཟིན་པའི་གི་དེ་ནས་རྫོགས་པའི་སངས་རྒྱས་དེ་ནས་དཔེར་ན་མ་འོངས་པ་ལ་དེ་ནས་སངས་རྒྱས་རྫོགས་པའི་སངས་རྒྱས་ཀྱི་བཀའ་ཐ་མའི་གི་དགོངས་པ་བཀྲལ་བར་མཛད་པའི་གི་དེ་ནས་སྐྱེས་བུ་མཆོག་ཏུ་བསྔགས་པ། མཆོག་ཏུ་བསྔགས་པ་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་ཟེར་བྱས་ནས་ཡོངས་སུ་གྲགས་ནས་དེ་ནས་ཁོང་གིས་དེ་ནས་དཔེར་ན་ཟབ་ཆོས་ད་མདང་དགོང་བཤད་པ་ནང་བཞིན་བཀའ་ཕྱག་ཆུ་བོ་གཅིག་འདྲེས་མཚོན་པའི་གི་དེ་ནས་ཟབ་ཆོས་བསམ་གྱིས་མི་ཁྱབ་པ་ཡོད་པའི་གི་དེ་ནས་དེ་ཚོ་ཐམས་ཅད་ཀྱི་རྩ་བའམ་སྙིང་པོ་འདྲ་པོ་དེ་དེ་ནས་གཙོ་བོ་དེ་ནས་དྭགས་པོའི་ཆོས་བཞི་ཟེར་བྱས་ནས་ཡོངས་སུ་གྲགས་པ་རེད། དེ་ཡིན་དུས་ད་དེའི་ནང་ནས་ད་རིང་གི་དང་པོ་སྐབས་སུ་བབ་པ་དེ་བློ་ཆོས་སུ་འགྲོ་ཟེར་བྱས་ནས་གསུངས་པ་དེ་རེད། འོ་ད་དེ་དེ་ནས་ཀུན་སློང་རྣམ་པར་དག་པའི་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཡག་པོ་ཅིག་གསན་རོགས་གནང་། འོ་དེ་འདྲས་རེད། དེ་ནས་དེ་ཡིན་དུས་དེ་གསུངས་ད་ད་དང་པོ་བློ་ཆོས་སུ་འགྲོ་གསུངས་པ་རེད། ད་ཉན་ཨ། བློ་ཆོས་སུ་འགྲོ་གསུངས་པ་རེད། ཨ་ནི། ད་འགྲོ་ས་མི་འདུག་ག་པར་འགྲོ་གི་རེད། དེ་ནས་བློ་ཆོས་སུ་འགྲོ་གསུངས་པ་རེད། དེ་ནས་བློ་ཆོས་སུ་འགྲོ་གསུངས་པ་འདི་གང་གསུང་གི་ཡོད་རེད་ཟེར་ན། ཁོ་རང་མ་ནི་ཆོས་སུ་འགྲོ་གསུངས་འདི་གང་གསུང་གི་ཡོད་རེད་ཟེར་ན། དེ་ནི་སྤྱིར་བཏང་གི་དེ་རེད་ག་རེ་ཟ། ད་སུ་ཡིན་ན་ཡང་ད་དམ་པའི་ཆོས་སྒྲུབ་བསམ་མཁན་གྱི་ཚང་མ་དེ་གཙོ་བོ་ག་འདྲས་ཅིག་རེད་ཟེར་ན། དེ་ནི་ད་དེ་འདྲས་ད་ག་ཟེར་དགོས་རེད། འཇིག་རྟེན་གྱི་ཐོག་ནས། ད་སེམས་ཅན་སུ་ཡིན་ན་ཡང་དེ་ནི་ད་བདེ་བ་དང་ལྡན་འདོད་པ་དང་སྡུག་བསྔལ་དང་བྲལ་འདོད་པའི་བློ་བྱས་ནས་དེ་ནི་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ནི་དེ་ལ་དེ་ནི་འབད་པ་དཔེར་ན་རྣམ་པ་སྣ་ཚོགས་པ་ཅིག་བརྩམས། དེ་ནི་ག་འདྲས་ཅིག་བརྩམས་ན་ཡང་དེ་ནི་ཕྱིའི་གི་ད་ག་ཟེར་རེད། ཕྱི་རོལ་གྱི་ཡུལ་གྱི་ཐོག་ནས་དེ་ནི་ག་འདྲས་ཅིག་ཕུན་སུམ་ཚོགས་པ་ཅིག་ཡོད་ན་ཡང་དེ་ནི་ནང་གི་ད་དཔེར་ན་མཐར་ཐུག་གི་བདེ་བའམ་དེ་ནི་ད་ཚིམ་པ་ཅིག་ཡོད་རེད་བ། ཆོག་ཤེས་པ་དེ་དེ་ནི་ཐོབ་མ་ཐུབ་ནས་དེ་སོང་ཙང་དེ་ནི་ད་དུང་ཡང་དེ་ནི་ད་དཔེར་ན་མ་འགྲིག་བསྡད་པ་ཅིག་དང་ཚིམ་པ་མེད་པ་ཅིག་ད་ཁྱོད་བཤད་མ་ཤེས་པ་མིན་དེ་འདྲས་ཅིག་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནི་དེ་ལ་བརྟེན་ནས་ད་མདོར་ན་ཕྱི་རོལ་གྱི་ཡུལ་གྱི་ཐོག་ནས་ཕྱི་རོལ་ཕྱི་དངོས་པོའི་གི་ཐོག་ནས་དེ་ནི་ནང་གི་མཐར་ཐུག་གི་བདེ་བ་དེ་རྙེད་མ་ཐུབ་པ་ཅིག་ཧ་གོ་སོང་ང་། དེ་ནི་རྙེད་མ་ཐུབ་པ་ཅིག་ཡིན་དུས། དེ་ནི་དེ་སོང་ཙང་ད་དེ་ལས་དཔེར་ན་ལྷག་པ་ཅིག་གིས་ད་དངོས་གནས་མཐར་ཐུག་གི་བདེ་བ་སྟེར་ནུས་པ་ཅིག་ག་རེ་ཡིན་པ་བསམ་དེ་བྱེད་ཡོང་དུས་དེ་ནི་ད་ཁ་ཤས་དེ་ནི་ཆོས་ཡིན་པ་དེ་ཧ་གོ་ནས་འདུག་སེ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་དེ་ཤེས་པ་ཙམ་ཅིག་གིས་རེད། སེམས་པ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། དེ་ཡིན་པའི་གི་རྒྱུ་མཚན་དང་གནས་ལུགས་ཚང་མ་ཅིག་སོ་སོ་གི་ཡང་དག་པ་ཅིག་ཧ་མ་གོ་ན། དེ་ནི་ཤེས་པ་ཙམ་ཅིག་གིས་ཕན་གྱི་ཡོད་མ་རེད། ད་བློ་ཆོས་སུ་འགྲོ་ཟེར་ཡ་དེ། ད་དེ་ག་ལེ་ངས་ཤེས་འདུག་ཟེར་ན། འོ་དེ་འདྲས་རེད། དེ་ནི་དཔེར་ན་ག་འདྲས་ཅིག་རེད་ཟེར་ན། དཔེར་ན་དང་པོ་བསམ་བློ་བཏང་སྟངས་ཁོ་རང་ནས་ང་རང་ཚོ་གི་འགྲིག་གི་ཡོད་མ་རེད། ག་འདྲས་ཅིག་རེད་ཟེར་དུས། ཅིག་ད་དཔེར་ན་སོ་སོའི་གི་དང་པོ་ད་དཔེར་ན། དང་པོ་ནས་ད་ནོར་འཁྲུལ་འདྲ་པོ་དེ་བདག་གཞན་གཉིས་སུ་འཛིན་པ་ཅིག་ཡོད་རེད་པ། ད་ཕྱི་ནང་གཉིས་སུ་འཛིན་པ་ཅིག་དེ་ཡིན་དུས་དེ་སོང་ཙང་ད་སོ་སོའི་གི་སེམས་ལ་མ་འདོད་པ་ཅིག་དང་ཡིན་ན་ཡང་རེད། སྡུག་བསྔལ་ཡིན་ན་ཡང་རེད། བདེ་བ་ཡིན་ན་ཡང་རེད། གང་ཡིན་ན་ཡང་ཅིག་ད་དཔེར་ན་ཕྱི་རོལ་གྱི་ཕྱིའི་གི་རྒྱུ་རྐྱེན་ལ་བརྟེན་ནས་དེ་ནས་ཡོང་གི་ཡོད་པ་ཅིག་དང་པོ་ཅིག་བསམ་བློ་བཏང་། དེ་སོང་ཙང་ཡིན་དུས་དེ་ནས་སོ་སོའི་གི་ དེ་འགྲུབ་པར་བྱེད་པ་དང་སྡུག་བསྔལ་ལས་བྲལ་བར་བྱེད་པ་དང་བདེ་བ་ཐོབ་པར་བྱེད་པ་དེ་དེ་ནི་འབད་བརྩོན་དེ་དེ་ནི་རྦད་དེ་ཕྱི་ཁོ་རང་གི་ཕྱི་རོལ་གྱི་ཅིག་དཔེར་ན་དངོས་པོའམ་ད་གང་ཡིན་པ་ཅིག་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་ཅེས་བསམ་ནས། དེ་ནི་དེ་བསམ་པ་ཙམ་གྱིས་མ་ཚད་པའི་དེ་ཡང་དེ་ནི་རྟག་པ་དམ་པ་འགྱུར་བ་མེད་པ་ཅིག་ད་རྦད་དེ་ཁོ་རང་འདུག་སེ་བྱས་ཡོང་དུས། དེ་ནི་རང་ཤུགས་ཀྱིས་དེ་ནི་དེའི་གི་དེ་ནི་བདེ་བ་འཁྱེར་རྒྱུ་བཞག་ནས། དེ་ནི་ཁོ་གི་དེ་དཔེར་ན་ག་ཟེར་དགོས་རེད། མགོ་སྒྲོ་ལུང་པ་གང་ཞིག་བླངས་ནས་གྲ་མ་འགྲིག་བསྡད་པ་ཅིག་ག་འདྲས་བྱས་ནས་མ་འགྲིག་བསྡད་པ་ཅིག་དང་ད་ཆོག་མ་ཤེས་པ་ཅིག་དེ་འདྲས་ཡོང་གི་ཡོད་རེད། དེ་ག་རེ་རེད་ཟེར་ན། དེ་ནི་དང་པོའི་སྐབས་སུ་ལ་ངོས་འཛིན་ཡོང་དུས་ནས་འཛིན་སྟངས་ཁོ་རང་དེ་ནོར་ནས་ཅིག་ག་ཟེར་དགོས་རེད། དཔེར་ན་ད་ལྟ་ང་རང་ཚོའི་གི་དཔེར་ན་སེམས་ལ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་དཔེ་བརྒྱ་ཆ་100་ཐམ་པ་ཁོ་རང་གི་དེ་ནི་ཕྱིའི་གི་རྒྱུ་རྐྱེན་ལ་རག་ལས་པ་ཡིན་པ་མ་གཏོགས། དེ་ནི་སྤྱིར་བཏང་གི་ནང་གི་སོ་སོའི་གི་སེམས་ཀྱི་བསམ་བློ་བཏང་ཤེས་ནས་མ་ཤེས་ཡིན་པ་ལ་རྩ་བ་ཉིད་ནས་མ་བྱས་པ་བྱས་ནས་དཔེ་བརྒྱ་ཆ་100་ཐམ་པ་ཁོ་རང་ཕྱི་ཁོ་རང་རང་ལ་རག་ལས་པ་ཡིན་པ་བྱས་ཡོང་དུས། དེ་ནི་དེའི་གི་ཐོག་ནས་དེ་ནི་དཔེར་ན་སོ་སོའི་གི་ཅིག་བྱས་ཡོང་དུས་དེ་ཁོ་དེ་རྩ་བ་དེ་དེ་རེད་ཡོད་མ་རེད། ཕྱིའི་གི་ད་ག་རྒྱུ་རྐྱེན་ཙམ་གྱིས་རྐྱེན་བྱེད་ཀྱི་ཡོད་རེད་པས་ཟེར་ན་ཏན་ཏན་བྱེད་ཀྱི་ཡོད་ཀྱི་རེད། དེ་ཡིན་ན་ཡང་ངོ་མའི་གི་རྩ་བ་དེ་དེ་མ་རེད། ངོ་མའི་རྩ་བ་དེ་དཔེར་ན་སོ་སོའི་གི་ནང་ལ་རེད། ཧ་གོ་སོང་ང་། ཕྱིའི་གི་དེ་ག་འདྲས་ཅིག་རེད་ཟེར་ན། དཔེར་ན་ང་རང་ཚོ་གི་ཅིག་བདེན་པ་རེད། དྲང་པོ་རེད། དེ་དངོས་གནས་འདུག་བསམ་པ་དེ་ཕར་བློས་བཏགས་བཞག་པ་ཙམ་ཅིག་རེད་མ་གཏོགས་དོན་དམ་པའི་སྐབས་ལ་དཔེར་ན་རང་བཞིན་གྲུབ་པ་ཅིག་དང་བདེན་པ་གྲུབ་པ་ཅིག་གང་ཡང་ཡོད་མ་རེད། དེ་སོང་ཙང་ཡིན་དུས་ད་དང་པོ་མི་རྟག་པ་བསྒོམས་ནས་བློ་ཆོས་སུ་འགྲོ་གསུང་བ་རེད་པ། ཡིན་དུས་དེ་ནི་ཕྱི་ནང་གི་ཕྱིའི་གི་དངོས་པོའི་གི་ཆོས་ཐམས་ཅད་ཁོ་རང་དཔེར་ན་རྟེན་འབྲེལ་ཙམ་ཅིག་ལ་བརྟེན་ནས་ཁོ་གྲུབ་པ་ལྟར་དུ་སྣང་ནས་དེ་ནི་བློས་ཀྱི་དེ་གྲུབ་པ་རེད་བསམ་པ་ཅིག་ཕར་བཏགས་བཞག་པ་ཅིག་རེད་མ་གཏོགས་དོན་དམ་པ་ལ་དཔེར་ན་དེ་འདྲས་བྱས་ནས་ཡོད་གང་ཡང་ཡོད་མ་རེད། དཔེར་ན་དེ་རེད། དེ་ནས་དེ་མ་ཚད་པའི་གི་ད་སྤྱིར་བཏང་གི་འཇིག་རྟེན་གྱི་ཐོག་ནས་དེ་ནས་ད་ག་ནང་བཞིན་གྱི་ད་དཔེར་ན་ཆོས་ཀྱི་ཐོག་ནས་དེ་ནས་ཉམས་སུ་ལེན་མཁན་ཚོ་གི་ད་དཔེར་ན་བྱས་པ་ཡིན་ན་ཡང་ད་ག་ནང་བཞིན་རེད། དེ་ནས་དཔེར་ན་ཆོས་ཕྱོགས་ནས་ཉམས་སུ་ལེན་མཁན་ཚོ་གི་ཆོས་ཟེར་མཁན་དེ་དང་ད་དཀོན་མཆོག་ཟེར་མཁན་ག་རེ་ཡིན་ན་ཡང་ཅིག་ཡོད་པ་ཅིག་དང་རྟག་པ་ཅིག་དང་ཅིག་དེ་འདྲས་ཅིག་འཛིན་ནས། བྱས་པ་ཡིན་ན་ད་དཔེར་ན་དུས་རྒྱུན་ཁོ་རང་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་སོང་ཙང་དེའི་གི་དཔེར་ན་ད་གྲོལ་ནམ་ཡང་ཐུབ་ཡ་གང་ཡང་ཡོད་མ་རེད། ད་དཔེར་ན་འདུག་སེ་ལབ་ད། དེ་འདྲས་བྱས་ནས་དེ་ནི་བློས་བརྒྱ་ཆ་100་ཐམ་པ་ཕྱིར་བཀལ་ནས་འདུག་སེ་བྱས་ཡོང་དུས་ད་ཁོ་སོ་སོའི་གི་བསམ་པ་དང་དམིགས་ཡུལ་བྱས་པ་ན་ཁོ་རེད་ཡོད་མ་རེད། ཁོ་འགྱུར་ཡོང་གོ། དེ་ཡོང་དུས། རྦད་དེ་ཧོན་སོ་རེ་ཞིག་འཐོར། འཐོར་བའི་གི་དེ་གི་དེ་ནི་རྦད་དེ་སོ་སོས་སོ་སོ་ལ་སེམས་ཤུགས་བརྒྱ་ཆ་100་ཐམ་པ་ཞིག་ངས་གང་གང་འཇོན་ས་མ་རེད། ཡོང་ས་མ་རེད་བསམ་ནས་ཅིག་ཆགས་འགྲོ་དུས་དེ་ནི་རྦད་འདུག་སེ་བྱས་ནས་ད་མང་པོ་ཡོང་གི་ཡོད་རེད་པ། དཔེར་ན་གྲུབ་པ་ཡིན་དུས་དེ་ནི་དེའི་རང་བཞིན་དེ་དཔེར་ན་གང་འདུས་བྱས་པ་ཡིན་ན་ད་མི་རྟག་པ་ཡིན་པའི་གི་རང་བཞིན་རེད། དེ་སོང་ཙང་དེ་ནི་དཔེར་ན་དོན་དམ་པ་ལ། དཔེར་ན་རང་བཞིན་གྲུབ་པ་ཅིག་དང་རྟག་པ་ཅིག་མེད་པ་ཅིག་ཡིན་པ་ཅིག་ད་དེ་འདྲ་ཡིན་པ་ཅིག་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲའི་ཅིག་ཧ་གོ་མ་ཐུབ་བར་དུ་ལ། ཨ་ནི་དངོས་གནས་ཀྱི་ག་ཟེར་དགོས་རེད། ད་བློ་ཆོས་སུ་འགྲོ་ཟེར་ཡ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་ཡིན་ན་ཡང་ཁ་ཤས་ཀྱིས་དེ་འདྲས་བཤད་ཡོང་དུས། ཅིག་གོ་ཚུལ་འདྲ་པོ་དེ་ལ་ནང་པ་སངས་རྒྱས་པའི་གི་དེ་ནས་རྦད་དེ་སྤྱིར་བཏང་གི་ང་རང་ཚོ་དངོས་པོའི་གི་ཕྱིའི་གི་སྣང་བ་ཅིག་ཡོད་རེད་པ། དེ་ཚོ་ཚང་མ་བཀག་ཡོང་གི་འདུག་བསམ་པ་ཅིག་ཕ། ད་ག་ཟེར་དགོས་རེད། རང་བཞིན་མ་གྲུབ་པའམ་འཁྲུལ་པ་རེད་ཟེར་ཡོང་དུས་ཅིག་ཕ། ཀུན་རྫོབ་དེ་ཕ་ཐམས་ཅད་བཀག་ཡོང་གི་ཡོད་པ་བཟོ་འདྲ་ཅིག་ཁ་ཤས་ཀྱིས་དེ་ངོས་འཛིན་གྱི་ཡོད་རེད། དེ་ཟེར་གྱི་ཡོད་མ་རེད། ཧ་གོ་སོང་ང་། དེ་ཟེར་གྱི་ཡོད་མ་རེད། ག་རེ་རེད་ཟེར་ན་ཀུན་རྫོབ་ཟེར་མཁན་དེ་བཀག་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཀུན་རྫོབ་ཀྱི་སྣང་བ་འདི་གང་ཡིན་པ་དེ་ཁོ་རང་རང་བཞིན་གང་ཡིན་པ་དེ་རྟོགས་པ་གསུངས་ཡོད་རེད། ཧ་གོ་དགོས་རེད་གསུངས་ཡོད་རེད། དེ་གང་རེད་ཟེར་ན། དེ་ནི་དཔེར་ན་ཀུན་རྫོབ་ཏུ་ཡོད་པ་ལྟར་དུ་སྣང་གི་ཡོད་རེད། དོན་དམ་པ་ལ་རང་བཞིན་གྲུབ་པ་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནི་ཁོ་ད་འདུས་བྱས་ཐམས་ཅད་མི་རྟག་པའི་རང་བཞིན་རེད། དེ་སོང་ཙང་ཡིན་དུས། ད་ད་ལྟ་གསུང་རྒྱུ་དེ་བློ་ཆོས་སུ་འགྲོ་གསུང་ཡ་དེ། དེ་ནི་དང་པོ་ཆོས་གཤའ་མ་ཅིག་སོ་སོའི་རྒྱུད་ལ་སྐྱེ་བ་ལ་སྔོན་དང་པོ་དེ། དེ་ནི་རྦད་དེ་ཕྱི་ད་ཕྱི་རོལ་གྱི་ལ་དེ་ནི་ཕྱི་དངོས་པོ་ལ་དེ་ནི་ཞེན་པ་དང་འཛིན་པ་དེ་ད་དངོས་གནས་རེད་རྟག་པ་རེད་བསམ་པའི་གི་འཛིན་པ་དེ་ལས་གྲོལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་གང་ལ་དེ་ནི་དགོས་ཀྱི་ཡོད་རེད་ཟེར་ན། ཆོས་ཐམས་ཅད་རང་བཞིན་མི་རྟག་པ་ཡིན་པ་ཧ་གོ། ཕྱི་ནང་གི་ཆོས་ཐམས་ཅད་ད་དཔེར་ན་ཕྱི་དངོས་པོའི་གི་ཆོས་ཐམས་ཅད་མ། དེ་མ་ཚད་པའི་ནང་གི་དཔེར་ན་ད་སེམས་ཅན་ཡིན་ན་ཡང་ད་དཔེར་ན་ཐམས་ཅད་སྔ་ཕྱི་མེད་ཤི་དགོས་པའི་གི་རང་བཞིན་ཡིན་པ་བྱས་ནས་མི་རྟག་པ་དེ་རྒྱུད་ལ་སྐྱེ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། བྱས་ནས་དེ་ནི་དེ་ཙམ་གྱིས་མ་ཚད་པའི་གི་དཔེར་ན་ད་སོ་སོའི་གི་དཔེར་ན་ད་དེ་གི་འཆི་བ་མི་རྟག་པ་ཟེར་གྱི་ཡོད་རེད་པ། དེ་ནི་དེའི་སྟེང་དུ་ལ་དེ་ནི་སོ་སོའི་གི་ལས་ཀྱི་རྣམ་པར་སྨིན་པའི་གི་དེ་ནི་དཔེར་ན་བག་ཆགས་ཀྱི་རྣམ་པར་སྨིན་པའི་གི་བྱས་ཡོང་དུས་དེ་ནི་བག་ཆགས་དེ་གི་དབང་གིས་དེ་ནི་དེ་ནི་རང་དབང་མེད་པ་ཁོ་རང་ག་རེ་ཡིན་ནའི་དེ་ནི་བྱས། དེ་ནི་དེའི་གི་དབང་གིས་དེ་ནི་སོ་སོའི་གི་ད་ག་ཟེར་དགོས་རེད། སྡུག་བསྔལ་རྣམ་པ་སྣ་ཚོགས་པ་འདྲ་མི་འདྲ་མྱོང་དགོས་པ་ད་མདོར་ན་ད་འཁོར་བའི་ཉེས་དམིགས་གསུང་གི་ཡོད་རེད་པ། དེ་ནི་དེ་འདྲས་བྱས་ནས་མདོར་ན་དོན་དག་དེ་ཚོ་སོ་སོས་བསམ་བློ་བཏང་ནས་དེ་ནི་བློ་དེ་ད་ཆོས་གཤའ་མ་ཅིག་ཡང་དག་པ་ཅིག་དེ་བློ་ཆོས་སུ་འགྲོ་གསུང་ཡ་དེ་དོན་དག་དེ་གསུང་གི་ཡོད་རེད། དེ་ནི་མདོར་བསྡུས་བྱས་ན་དེ་ནི་དྲི་བ་གང་ཡོད་ཟེར་ན། Yes. Since even if we have some beginning understanding or gain some beginning understanding of this impermanence of phenomena and cause and effect and so on, we nonetheless live in a world where most people are responding to us as if we were real and they were real and the situations that we all create together are real. And so my question is, how then do we respond when a response is indeed called for in our daily life activities in a way that is not harmful to ourselves or to others? ད་ངས་ད་ལྟ་ཁྱེད་རང་ཟེར་ཡ་དེ་རང་རེད། ད་དེ་ཚོ་བདེན་པ་མ་རེད། དྲང་པོ་མ་རེད་ཟེར་ནས་བྱས་ནས་དེ་ནས་དཔེར་ན་མིའི་འགྲོ་སྟངས་མ་བྱས་པ་བྱས་ནས་ད་གཞན་དག་ཅིག་སང་ཟེར་གྱི་ཡོད་མ་རེད། ཨ་ནི་ད་ལྟ་ང་ཚོས་བཤད་ཡ་དེ་དཔེར་ན་ད་མི་ཡིན་དུས་མིའི་འགྲོ་སྟངས་བྱེད་དགོས་ཀྱི་རེད་བ། བཀག་གི་ཡོད་མ་རེད་བསམ། ད་འདི་ད་གང་དགོས་ཀྱི་ཡོད་རེད་ཟེར་ན། ད་དཔེར་ན་དེ་ཡག་པོ་ཅིག་བཤད་ན། ཨ་ནི་དཔེར་ན་ད་དུང་ག་ཟེར་དགོས་རེད། གུ་ཡངས་རུ་ཕྱིན། ཨ་ནི་དཔེར་ན་ད་ང་རང་ཚོ་ཟེར་གྱི་ཡོད་རེད་པ། སངས་རྒྱས་ཀྱི་དེ་ནི་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ཚོ་དཔེར་ན་ཁོ་རང་འབད་པ་མེད་པ་ཁོ་རང་གི་གང་ལ་གང་འདུལ་གྱི་འཇུག་ཐུབ་པ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ནི་སོང་ཙང་ད་དུང་གུ་ཡངས་འགྲོ་གི་ཡོད་རེད་མ་གཏོགས་དེ་འདྲས་བྱས་ནས་དཔེ་ངས་ད་ཅི་ལབ་སོང་བ་ཁ་ཤས་ཀྱིས་བསམ་གྱི་ཡོད་རེད། ནང་པའི་སྙིང་པོ་ཡོད་མ་རེད་ཅིག་ཟེར་གང་ག་ཕར་བཀག་ཡ་འདྲ་ཅིག་དེ་མ་རེད། ཨ་ནི་ཡང་མཚམས་མཚམས་ཁོ་རི་ལ་འཛུལ་བྱས་ནས། མཚམས་མཚམས་ང་རང་ཚོ་རི་ལ་ཡར་འཛུལ་བྱས་ནས་ཡང་ཁོ་ཚོ་ཡང་ཡང་འགྲོ་གི་རེད་བ། དཔེར་ན་དེ་འདྲའི་ཕེབས་པ་ལ་ང་རང་ཚོ་མི་ལ་རས་པ་ལས་ལྷག་ཙམ་ཡོད་མ་རེད་དེ། རྗེས་མ་ཁོང་མར་ཕེབས་འདུག་ང་ཚོ་མི་ལ་རས་པ། གྲོང་པའི་ཨ་ནི་བཀའ་བརྒྱུད་གོང་མ་ཚོས་གསུངས་འདུག་ང་དེ་ནི་སྒྱུ་མའི་ལྟད་མོ་ལས་ཆེ་ས་རྩ་ནས་མི་འདུག་ཟེར། ལྟད་མོ་ཆེན་པོ་ཡོད་རེད། དཔེར་ན་ང་ཚོས་ཀྱི་ཟེར་ཡག་གི་ལོ་རྒྱུས་ཡོད་རེད། སྨྱོན་པ་བརྒྱ་ཐམ་པ་ནས་སྨྱོན་པ་འབུམ་ཕྲག་གཅིག་གི་དཀྱིལ་ཕྱིན་ནས་སེམས་པ་གུ་ཡངས་པོ་ཞིག་བསྡད་ཐུབ་ཡག་ཅིག་སྨྱོན་པ་འབུམ་ཕྲག་གཅིག་གི་ དཀྱིལ། ད་སྤྱིར་བཏང་གི་བྱས་ན་ད་མི་གང་ག་སྨྱོ་དེ་ད་འདྲ་མི་འདྲ་ཞིག་རེད་ཅིག་ཆགས་ཀྱི་རེད་བ། Actually, why is it not possible for somebody who already has the ideal of what reality is and what emptiness and what silence is, and not just go, like, and show people what it is right away? Or say, like, "Here it is, come and see it," or "Come and hear it," or, like, བལྟས་མཁན་གཅིག་གིས་བསྟན་པ་ཡིན་ནའི་མཐོང་མཁན་གཅིག་གིས་མཐོང་ཐུབ་ཡ་དཀའ་ལས་ཁག་པོ་རེད། དཔེར་ན་ཆ་བཞག་ན། དེ་ད་དཔེར་ན། ད་གཙོ་བོ་སོ་སོའི་གི་ད་ངོ་མ་དེ་མཐོང་ཐུབ་མ་ཐུབ་ཟེར་ཡ་དེ་ལས་ཀྱི་སྒྲིབ་པ་ལ་བརྟེན་ནས་འགྲོ་གི་ཡོད་རེད། དང་དེ་ནི་རྩ་བའི་གི་སོ་སོའི་གི་ད་སྐྱེ་བ་སྔ་མའི་ལས་འབྲས་ལ་བརྟེན་ནས་འགྲོ་གི་རེད་པ། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་བླ་མ་འདྲ་པོ་ཅིག་ཡིན་ན་ཡང་ད་ང་རང་ཚོ་ཡོང་གི་ཡོད་རེད་པ། ཅིག་དཔེར་ན་སེམས་ཁྲིད་འདྲ་པོ་ཞིག་བརྒྱབ་པ་ཡིན་ན་ཡང་བླ་མ་མང་པོའི་མདུན་ནས་སེམས་ཁྲིད་ཞུས་པ་ཡིན་ན་ཡང་དེ་འཕྲོད་རྒྱུ་མེད་པ་ཅིག་ཡང་ཁ་ཤས་རྩ་ལ་འཕྲོད་པ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། དེ་བྱས་ཙང་དེ་ནི་དེ་འདྲའི་ཚེ་རིམ་འདི་མ་གཞི་ནས་དེ་ནི་སྟོང་པ་ཉིད་དེ་བསྟན་རྒྱུ་ཡོད་པ་ཅིག་ཡིན་ན་དེ་ནི་སྟོང་པ་ཉིད་ཡང་དག་པ་ཅིག་མ་རེད། དེ་ཉམས་མྱོང་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། དཔེར་ན་ད་སངས་རྒྱས་ཀྱིས་གསུངས་པ་རེད་པ། ངས་ནི་ཁྱོད་ལ་ཐར་པའི་ཐབས་སྟོན་པ་ཙམ་ཅིག་ཡིན་མ་གཏོགས་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་རེད་པ། དེ་ཡིན་དུས་དེ་གསུངས་དུས་ཐར་པའི་ཐབས་སྟོན་ནས་སྤྱིར་བཏང་གི་ད་དཔེར་ན་དགེ་བའི་བཤེས་གཉེན་དང་བླ་མ་ལ་བརྟེན་ནས་ད་དཔེར་ན་དེ་ཡོང་གི་ཡོད་རེད། དེ་ཡིན་ནའི་མཐར་ཐུག་དེ་སོ་སོ་གི་ཉམས་སུ་མྱོང་དགོས། ད་ང་རང་ཚོ་བཤད་རྒྱུ་མང་པོ་ཡོད་རེད་པ། དེ་ནས་དཔེར་ན་ངོ་མ་རྟོགས་རྒྱུ་ཡོད་པ་ཅིག་གི་ཆ་ནས་རྟོགས་པ་ཡིན་ན་དེ་དཔེར་ན་དངོས་གནས་སེམས་ཀྱི་གནས་ལུགས་རྟོགས་ཟེར་གྱི་ཡོད་མ། ད་དོན་དམ་གནས་ལུགས་རྟོགས་ཟེར་གྱི་ཡོད་མ། རྟོགས་ཟེར་རྟོགས་བྱེད་གཉིས་དང་བྲལ་བའི་ངང་ནས་རྟོགས་ཟེར་མང་པོ་ཡོད་རེད། ད་དེ་འདྲའི་ And also there are a lot of other things too, you know. And so So we can't have Dharma in a can? ག་རེ་ཟེར། དེ་སྣོད་ཀྱི་ནང་ལ་ཡང་བླུགས་ཤིང་སྤྲད་ཡོད་མ་རེད་ཟེར་གྱི་འདུག་ད་ལྟ་ཁོང་ཚོས་ཐུག་པ་དེ་འདྲ་ཡོད་པ་ལ་ནང་བཞིན་བྱས། རྟོགས་པ་དང་མ་རྟོགས་པ་གཉིས་ཀྱི་མཐའ་ལས་འདས་པ། Liberated beyond the notion of realization and unrealized. ད་ངས་ཟེར་ན་ཁྱེད་རང་གི་གཉིས་ད་མེད། ད་ངས་ཟེར་བ་མི་འདུག་ད་བདག་འཛིན་འདི་ཁྱེད་རང་གིས་ཏོག་ཙམ་ཅིག་གཡུག་ཐུབ་སོང་ན་ཨ་ནི་ཏན་ཏན་ཏན་ཡོང་ཐུབ་རེད། In other words, we wouldn't value it as much, or it wouldn't be as, it wouldn't have the same intensity or same ability. ད་རྩ་ནས་བྱུང་མ་སོང་། Words. ཁོ་ཤེས་ན་རོ་རོ་ཤེས་དེ་མི་འདུག་ཅེས་དྲིས་ན། དེ་ད་ནུས་པ་གཅིག་འདྲ་ཡོང་གི་མ་རེད་ཟེར། ད་དེ་ན་གཡུག་ཤེས་ཀྱི་ཡོད་མ་རེད་བ། རིམ་པ་བྱས་ནས་འདུག་ཟེར་ད་ཧོར་བ་སོང་གི་རེད། དེ་ལྟར་གཉིས་འཛིན་གྱི་སྣང་བ་འདི་ད་ལྟ་སྤྱིར་བཏང་གི་ང་རང་ཚོ་གི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་དང་ཡོད་པ་རེད་བ། སྒྲིབ་རྒྱུ་དེ་གཉིས་འཛིན་གྱི་སྣང་བ་གིས་སྒྲིབ་ཀྱི་ཡོད་རེད་བ། བྱས་ཙང་གཉིས་འཛིན་གྱི་སྣང་བ་དེ་འདུག་སེ་གཡུག་བཞག་རྒྱུ་མི་འདུག་ཨང་། རིམ་པས་རིམ་གྱིས་སྤང་དགོས་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་ད་སྒྲིབ་རྒྱུ་དེ་དེས་སྒྲིབ་ཀྱི་ཡོད་རེད་བ། རྟོགས་རྒྱུ་ལ། ཡོད་པས་མ་ཚད་ང་རང་ཚོ་སྐད་ཅིག་སྐད་ཅིག་གིས་དེ་ཉམས་སུ་མྱོང་གི་ཡོད་རེད་བ། རྒྱུན་དུ་མཚམས་མཚམས་ཉམས་ཡོང་གི་ཡོད་རེད་བ། ཡིན་ནའི་ངོས་ཟིན་ཐུབ་ཀྱི་ཡོད་རེད། Particularly གསར་དུ་རྟོགས་དགོས་པ་མ་ཡིན་པ། གསར་དུ་བསྟེན་དགོས་པ་མ་ཡིན་པ། དེ་སོང་ཙང་ད་གང་ཅི་ད་སྒྲིབ་པ་ལ་རག་ལས་ཀྱི་ཡོད་རེད། Conclude here. སང་ཉིན་སང་ཉིན་བྱེད་དང་། Okay, so, okay, so we will continue tomorrow. བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར། ཀུན་ཏུ་བཟང་པོའི།